བདག་ཀ་བཞི་དཔེ་ཟུར་དབང་འདུས་ཚེ་རིང་ཞེས་བགྱི་བ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས། བོད་མིའི་བཅའ་ཁྲིམས་དོན་ཚན་97གྱི་དགོངས་དོན་གཞིར་བཟུང་། ཀ་བཞི་དཔེ་ཟུར་དབང་འདུས་ཚེ་རིང་ལགས་འོས་བསྡུ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ལ་འོས་འདེམས་བྱུང་ཡོད་པ་ལྟར། དེ་རིང་སྐུ་ཉིད་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་ནས་ལས་འཁུར་དམ་འབུལ་ཞུས་གནང་སོང་། རང་ནུས་གང་ཐེག་ཞུ་རྒྱུའི་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དེ་ཡང་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ། རྡ་ས་ས་གནས་ཀྱི་འགོ་འཛིན་དང་ས་འཐུས་ཀྱི་སྐུ་ཚབ་བཅས་པ་ཚང་འཛོམས་སར་དམ་འབུལ་གྱི་མཛད་སྒོ་ཚོགས་པའི་རྗེས། སྐུ་ཉིད་ལ་གསར་འགོད་པས་བཅར་འདྲི་ཁག་ཅིག་ཞུས་སྐབས། སྤྱིར་བོད་མིའི་སྒྲིག་འཛུགས་ཚགས་ཚུད་ཡོང་སླད་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཐུགས་འགན་ཆེན་པོ་བཞེས་དགོས་སྐོར་གསུངས་པ་དང་ཆབས་ཅིག་སྤྱི་ལོ་2011ལོའི་འོས་བསྡུ་ཆེན་མོའི་ཐུགས་འགན་དང་འབྲེལ་བའི་དགོངས་གཞིའི་སྐོར་བཀའ་འདྲི་ཞུས་སྐབས། ང་རང་ད་ད་རིང་གཞི་ནས་ད་ལས་འགན་འདུག་སེ་ངས་ལེན་གྱི་ཡོད་རེད། བྱས་ཙང་པ་ད་ཏན་ཏན་སེམས་པའི་ནང་ལོགས་ལ་འཆར་སྣང་འདྲ་བོ་འདི་འདྲ་མང་པོ་ཡོད། བྱས་ཙང་པ་ད་ཡང་འདི་གས་འདི་ད་ལྟ་སྔོན་ཚུད་ནས་ངས་ཞུ་ཡ་འདི་འདྲ་གལ་མ་རེད་བསམ་གྱི་ཡོད་རེད་བ། ལས་ཀ་བྱས་བྱས་བྱས་ནས་ནི་ག་ལེ་ག་ལེ་མར་རྣམ་པ་ཚོ་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཆ་ཚང་གལ་ཆེན་པོ་རེད། ཕྱི་རྒྱལ་ལ་ཡ་ད་ག་འདྲ་ད་ལྟའི་ཆར་ལ་ང་ཚོས་མི་ཕལ་ཆེར་ཁྲི་གསུམ་བཞི་བར་དུ་གི་གནས་སྟངས་ཅིག་གསུང་གི་ཡོད་རེད། རྒྱ་གར་ནང་ལ་བྱས་པ་ཡིན་པས་ནི་ད་ག་འདྲ་འབུམ་ལ་ཉེ་བའི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་པ་ད་ག་འདྲ་ངས་ལྟ་དུས་ཙམ་པ་ད་རྦད་དེ་བོད་མི་ག་པར་བཞུགས་ཡོད་པས་ནི་བོད་མི་གཅིག་ཡིན་པས་ནི་ད་ག་འདྲ་བཞུགས་ས་དེ་ལ་ཡ་གལ་ཆེན་པོ་བརྩི་གི་ཡོད་རེད་བ། བྱས་ཙང་པ་དེ་ཏན་ཏན་ད་འོས་བསྡུའི་ངོས་ནས་ད་ག་འདྲ་ཐབས་ཤེས་ཞུས་བྱས་བྱས་ནས། ཕ་གིའི་འོས་བསྡུའི་སྒྲིག་གཞི་ད་ག་ནང་བཞིན་གྱི་འོས་འཕེན་སྟངས་ད་ག་ནང་བཞིན་གྱི་ད་ཅིག་གི་གཙོ་བོ་དེ་ད་ཅིག་མི་དངོས་གནས་དྲང་གནས་ཀུན་སློང་རྣམ་དཔྱོད་སྦྱོར་བ་འདི་ཞེ་དྲག་གལ་ཆེན་པོ་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཀྱི་ཆོལ་ཁ་ཆོས་ལུགས་ཟེར་དེ་ང་ཚོ་ད་ཅིག་གཞི་རིམ་གྱི་ཕ་གི་ལ་ཡ་རྨང་གཞིའི་སྒྲོམ་འདྲ་བོའི་གནས་སྟངས་ཅིག་རེད་མ་གཏོགས་ཁྱོན་ཡོངས་ཀྱི་དེ་ང་ཚོ་བོད་ཡིན་པའི་གི་ད་བོད་མི་ཡིན་པའི་གི་ལ་རྒྱ་དེ་ད་དཔེ་གི་རང་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ད་དེ་འདྲ་ཡིན་ཅིག་ང་ཚོའི་སེམས་པའི་ནང་ལོགས་ལ་ཡ་བཞག་པ་ཡིན་པ་ཡིན་ན། ང་ཚོ་དཀའ་ངལ་གང་ཡང་ཡོང་མ་རེད་བསམ་གྱི་འདུག་སངས་རྒྱས་ཀྱི་ཞབས་འོག་ལ་ང་ཚོ་བསྡད་ཡོད་རེད། བྱས་ཙང་པ་ལ་ཡ་དེ་འདྲའི་ཅིག་ག་ནས་གི་དེ་གི་ཐུགས་རྗེ་འོད་ཟེར་ལ་ཡ་བལྟས་བྱས་བྱས་ནས་ཏན་ཏན་གང་ལྟར་ང་ཚོ་ཡག་པོ་ཞེ་དྲག་ཡོང་གི་རེད། འདི་ངས་ད་རེ་བ་དང་སྨོན་ལམ་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན་ནོ། གཞི་རྩའི་སྐུ་ཞབས་དབང་འདུས་ཚེ་རིང་ལགས་ནས་འདས་པའི་ལོ་ངོ་34འི་རིང་ཐེག་པ་རིམ་འཛེགས་ཀྱིས་བོད་མིའི་སྒྲིག་འཛུགས་ནང་ལས་གནས་འདྲ་མིན་ཐད་ཞབས་ཞུ་བསྒྲུབས་གནང་ཡོད་པ་རེད་ལ། ད་ལན་གྱི་ལས་འཁུར་གསར་པ་འདིའི་ཐད་དགོངས་པ་མཐའ་དག་ལམ་ལྷོང་ཡོང་སླད། ད་རང་དམ་འབུལ་གྱི་མཛད་སྒོའི་སྔོན་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་དགའ་གདོང་དང་གནས་ཆུང་གྲྭ་ཚང་བཅས་པར་གནས་གཟིགས་ལ་ཕེབས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།